སང་བོད་མིའི་འོས་བསྡུའི་ལས་རིམ་འགྲོ་བཞིན་པ་འདིའི་ཁྲོད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་ལ་ལངས་མཁན་སྐབས་སྔ་མ་ནང་བཞིན་ལྡབ་ཀྱིས་མང་བ་ཆགས་ཀྱི་འདུག་འགྱུར་བ་འདི་ག་འདྲ་ཞིག་ལ་ཡ་ངོས་འཛིན་གནང་དགོས་ཀྱི་ཡོད་པ་སོགས་ཀྱི་སྐོར་ལ་ཡ་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་དེ་བཞིན་གྱི་གསར་འགོད་པ་རྒན་གྲས་བློ་བཟང་དབང་རྒྱལ་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ལས་རིམ་གོ་སྒྲིག་ཞུ་མཁན་ང་བསྟན་འཛིན་ནོར་བཟང་ཡིན། རྣམ་པ་གཉིས་ད་རིང་སི་ཀའིབ་བརྒྱུད་ལམ་ཐོག་ནས་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། དང་ཐོག་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་རིང་སང་ཉིན་ང་ཚོ་བརྒྱུད་ལམ་ཁག་ལ་མར་བལྟས་པ་ཡིན་ན། 2021ལོའི་སྲིད་སྐྱོང་གི་འོས་མི་རེད། དེ་བཞིན་གྱི་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ཅིག་འོས་མི་ལ་ལངས་མཁན་གསར་པ་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འགྱུར་བ་འདི་ཅིག་གི་རྣམ་པ་གཉིས་ངོས་ནས་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། དང་པོ་ངས་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ལ་བཀའ་འདྲི་ཞུ་གི་ཡིན། སྤྱི་འཐུས་ཀྱི་ད་འོས་བསྡུའི་ནང་ལོགས་ལ་ཡང་ཆ་ཤས་གནང་མཁན་སྔར་ལས་ལྷག་འདྲ་པོ་ཅིག་ཚ་ཚ་འུར་འུར་ཐོག་ནས་ཡང་དང་བླངས་བྱས་བྱས་འདུག་སེ་ཕེབས་གནང་ཤག་དངོས་གནས་དགའ་པོ་ཞེ་པོ་བྱུང་སོང་། ང་ཚོ་དམངས་གཙོའི་གི་ད་གང་ལྟར་ལས་རིམ་གཅིག་ནང་ལོགས་ལ་ཡང་ད་ཅིག་གི་མི་དྲག་གཏམ་བྱེད་དགོས་ཡོད་དུས་ཙམ་པ་ལ་ཡང་ད་སོ་སོ་སོ་ངོ་སྤྲོད་བྱས་བྱས་མར་ཐོན་གནང་དུས་གང་ལྟར་ཅིག་གི་འོས་ཤོག་བླུག་མཁན་ཚོ་ལ་ཡིན་ནའི་ད་གང་ལ་གང་འཚམ་ཅིག་ལས་ལྷག་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ད་ཅིག་གི་འོས་བསྡུ་ནང་ལོགས་ལ་ཡ་སྔར་དང་མ་འདྲ་བ་སྔ་མ་ཡིན་པས་ན་ང་ཚོ་ད་ཅིག་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་སྲོལ་རྒྱུན་གྱི་བསམ་བློ་འཁྱེར་སྟངས་ཅིག་གི་ཐོག་ནས་ད་བཟང་སྤྱོད་ཀྱི་ད་ཅིག་གི་ཐོག་ནས་ང་བྱེད་ཀྱི་མེད་ཟེར་ཡ་གི་དེ་འདྲའི་གནས་སྟངས་ཅིག་ཡོད་རེད་བ། བྱེད་ཀྱི་ཡོད་པའི་དབང་དུ་བཏང་བས་ནས་འདོད་པ་ཡོད་པའི་དབང་དུ་བཏང་བས་ནས་ཡང་ཁྱབ་བསྒྲགས་བྱེད་ཡ་དེ་འཚེར་སྣང་ཡོད་དེ་ངེས་འདྲ་པོ་ཅིག་ཡོད་རེད། ད་ཡིན་ནའི་ད་འདི་དུས་ཚོད་ཀྱི་འགྱུར་བ་རྐྱེན་གྱིས་ཡང་དགོས་མཁོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ལྟར་བཞེངས་ཡ་ཡིན་པས་ན་མང་ཚོགས་ངོས་ནས་རེ་བ་སྐྱོན་གྱི་ཡོད་པས་ན་ཡང་སོ་སོ་རང་དང་དུ་བླངས་བྱས་མང་ཚོགས་ནང་ལོགས་ལ་ཡང་ཞལ་བཞེས་གནང་བྱས་ད་ནི་ངོ་སྤྲོད་གནང་ཡ་འདི་ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ད་ལན་འདི་འདྲའི་གནང་བསྡད་ཀྱི་ལས་རིམ་ད་ཚ་ཚ་འུར་འུར་འགྲོ་བསྡད་ཡ་འདིའི་ཐོག་ལ་སོ་སོའི་ངོས་ནས་ཡང་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། ཚུལ་ལྡན་ཅིག་ལ་ཏན་ཏན་བརྩི་གི་ཡོད་ཞུ་ཡ་ཡིན་ནོ། བློ་བཟང་དབང་རྒྱལ་ལགས། ལོ་ད་འདི་ད་ད་ལྟ་ཁྱེད་རང་གི་དྲི་བ་ནང་ལ་འདི་གསུངས་པ་ནང་བཞིན་རེད། ད་ལན་སྤྱི་འཐུས་དང་སྲིད་སྐྱོང་གཉིས་ཆ་ནང་ལ་བཞེངས་མཁན་ད་ག་ལ་གང་འཚམ་དམིགས་བསལ་གྱི་ད་ལྟ་སྤྱི་འཐུས་ནང་ལ་བཞེངས་མཁན་མང་པོ་ཞེ་པོ་ཞིག་འདུག་དེ་མ་ད་ག་རེ་ཟེར་ང་ཚོའི་མང་གཙོའི་ལམ་སྲོལ་ལོངས་སྤྱོད་པའི་ཐོག་ནས་ད་མང་གཙོའི་ཁེ་ཕན་ཟེར་ནས་མི་འདུག་ད་འདི་ག་ཚང་མ་ཡ་ལོངས་སྤྱོད་པའི་ཐོག་ནས་འདུག་ཅེས་བཞེངས་ཀྱི་ཡོད་རེད་བསམ་གྱི་འདུག་གཙོ་བོ་མང་གཙོ་ལོངས་སྤྱོད་ཡ་ཙམ་མ་རེད། ད་སྤྱི་པའི་དོན་དག་ལ་ཅིག་བྱེད་དགོས་བསམ་ནས་ནུས་པ་མཉམ་སྤུངས་བྱེད་ཡ་གི་ཆེད་དུ་ད་བཞེངས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ཁ་ཅིག་ང་དེ་དོགས་པ་ཏོག་ཙམ་ཡོད། ག་རེ་ཡིན་ཟེར་ན། དེ་འདྲས་བསམ་གྱི་མེད་འགྲོ་བསམ་གྱི་འདུག་ཨོ་མི་མང་པོ་ཅིག་ལངས་ཀྱི་འདུག་ང་ཡང་ལངས་དགོས་མེད་འགྲོ་བསམ་བསམ། ལངས་དགོས་མེད་འགྲོ་བསམ་ནས་དེ་འདྲས་བཞེངས་ཀྱི་མེད་འགྲོ་བསམ་བསམ་དེ་འདྲས་འདུག་ག་རེ་ཡིན་ཟེར་ན་འདུག་ད་ད་ལྟ་སྦྱར་ཡིག་དེ་འདྲ་མང་པོ་སྦྱར་གྱི་འདུག་ད་ག་ལ་པོ་སི་ཊར་ཞུ་དགོས་རེད་པ། པར་ཡོད་པའི་གི་ད་ལྟ་སྦྱར་ཡིག་དེ་འདྲ་མང་པོ་སྦྱར་ཡོང་གི་འདུག་དེ་ཚོ་ལ་ཕར་ཅིག་བལྟས་བསྡད་དུས་ཙམ་པ་ལ། ད་ང་ཚོ་ད་བཙན་བྱོལ་ནང་ལ་སླེབས་ནས་ལོ་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལོ་60 ད་60ལྷག་འགྲོ་གི་61འདྲ་ཅིག་ད་ཁ་གཏད་བསྡད་ཡོད་རེད། དེ་ཡིན་དུས་ད་དེ་རིང་ཁ་སང་ག་རེ་ག་རེ་ཡོད་ཟེར་ན། སྔོན་མ་དང་མ་འདྲ་བ་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་འདབ་གཤོག་གཉིས་ལྡན་ཟེར་ན་ནམ་རྒྱུན་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་ཁ་ཅིག་ལ་འདུག་སེ་ལྟ་དུས་ཙམ་པ་ལ་འདབ་གཤོག་གཉིས་ལྡན་ད་ཕར་བཞག་སྔོན་ལ་ཅིག་གི་ཤེས་ཡོན་གྱི་ནུས་པས་འདང་ཨེ་ཡོང་བསམ་བསམ་དེ་འདྲ་ཡང་མེད་འགྲོ་བསམ་བསམ་དེ་འདྲ་དོགས་པ་སྐྱེ་ཡག་དེ་འདྲ་ཁ་ཅིག་མཐོང་གི་འདུག་འདི་རིགས་འདི་ག་ཞུ་རེད། ད་རྩ་བའི་སེམས་ཤུགས་ད་ཡོད་ཀྱི་རེད་དེ། ཡིན་ནའི་ད་གྲོས་ཚོགས་ར་བའི་ནང་ལ་ཕེབས་བྱས་འདུག་སེ་སོ་སོའི་ངོས་ནས་ཡིན་ནའི་གདེང་ཚོད་མང་པོ་ཞིག་དགོས་ཀྱི་ཡོད་རེད། སློབ་སྦྱོང་གི་ག་ཞུ་རེད། ཚད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། ཉམས་མྱོང་གི་ཐོག་ནས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྣམ་དཔྱོད་ཀྱི་ཐོག་ནས་དགོས་ཀྱི་ཡོད་རེད། ལྷག་བསམ་དང་སེམས་ཤུགས་ལ་ཡ་ད་ཚང་མ་ཡོད་པ་ངས་འདི་ཐེ་ཚོམ་མེད། ཡིན་ནའི་ད་འདི་གྲོས་ཚོགས་ཀྱི་ར་བ་ཟེར་དུས་ཙམ་པ་ཏོག་ཙམ་ཡང་སྡིངས་ཆ་འདི་ད་ཏོག་ཙམ་འདྲ་གི་མ་རེད། ཡང་འདི་ཡིན་དུས་ཙམ་པ་ཏོག་ཙམ་དགོངས་པ་བཞེས་དགོས་མེད་འགྲོ་བསམ་བསམ་ར་ཡ་འདི་འདྲས་ཀྱི་ཡང་ཚོར་བ་ཅིག་ཡོང་གི་འདུག་ལགས་ལགས་སོ། བློ་བཟང་དབང་རྒྱལ་ལགས། ད་ད་ལྟ་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ན་རེད། སྤྱི་འཐུས་ཀྱི་འོས་མི་སོ་སོའི་དྲིལ་བསྒྲགས་དང་གསལ་བསྒྲགས་ཀྱི་ནང་ལ་ཡ་གསུང་སྒྲོས་གཅིག་གི་ཐོག་ནས་ད་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་དེ་འདྲས་ཅིག་ལ་ཡ་ཕེབས་ཡོད་པ་དང་འཐབ་རྩོད་ཀྱི་གནས་སྟངས་ཛ་དྲག་གཉན་འཕྲང་འདི་འདྲས་ཅིག་ལ་ཡ་ཆགས་བཞག་འགན་འཁུར་ཡས་ཀྱི་དུས་ཚོད་ཅིག་སླེབས་བཞག་ལབ་ནས་གསུང་མཁན་དེ་མང་ཆེ་བ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ལྟ་བློ་བཟང་དབང་རྒྱལ་ལགས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་རེ་ཟུང་ཡང་ཅིག་ཆ་རྐྱེན་ཚང་མ་ཚང་དང་ཅིག་འོས་ཆོས་ལྡན་མིན་སྒང་ལ་ཡ་གླེང་སློང་གནང་ཡོང་དུས་སྒང་ལ་ཡ། དཔེར་ན་སྲིད་སྐྱོང་གི་འོས་མི་ལ་ཆ་བཞག་པ་ཡིན་ན་སྔོན་འགྲོའི་འོས་བསྡུ་ལངས་པ་ལ་ཡ་སྔོན་འགྲོའི་འོས་བསྡུ་གསལ་བསྒྲགས་གནང་ཡ་གི་ཆ་རྐྱེན་དེ་འདྲའི་གང་བཏོན་ཡོད་མ་རེད། ཡང་ཅིག་འདི་ལ་ཡང་ཅིག་ཆ་རྐྱེན་དེ་འདྲའི་དགོས་ཀྱི་འདུག་གསུང་གི་ཡོད་རེད་པས་བློ་བཟང་དབང་རྒྱལ་ལགས། རྩ་བའི་ད་ཆ་རྐྱེན་ད་ད་ལྟ་ཡོད་པ་དེ་ད་ག་རང་འགྲིག་གི་འདུག་ཡིན་ནའི་རེད་བ། ཁ་ཅིག་ག་རེ་ཟེར་ན་ད་ལྟ་འདི་རྣམ་འདི་སོ་སོ་སྣང་བ་འདི་དག་ནི་རྩ་བའི་སེམས་ཤུགས་ད་ཡོད་ཀྱི་རེད་དེ། ལྷག་བསམ་ད་ཕྱུག་པོ་ཡིན་གྱི་རེད་དེ། ཡིན་ནའི་སྣང་བ་དག་བྱས་ད་ཅིག་གི་ག་ཞུ་དགོས་རེད། སོ་སོས་ད་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སྲིད་སྐྱོང་ལ་བཞེངས་མཁན་ཡིན་ནའི་རེད། སྤྱི་འཐུས་ལ་བཞེངས་མཁན་ཡིན་ནའི་རེད། ད་དམིགས་བསལ་ད་ལྟ་སྲིད་སྐྱོང་ཞབས་བཀྱག་དེ་ད་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཞབས་བཀྱག་ཚད་མཐོ་ཤོས་དེ་རེད་བ། ཨང་ཀི་དང་པོ་དེ་ཆགས་དུས་ཙམ་པ་ལ་སྲིད་སྐྱོང་བཞེངས་པའི་སྐབས་སུ་སོ་སོ་ལ་གདེང་ཚོད་ག་རེ་ཡོད། སློབ་སྦྱོང་གི་ཐོག་ནས་ཤེས་ཡོན་གྱི་ཐོག་ནས་གདེང་ཚོད་ག་རེ་ཡོད། ནུས་པ་ག་ཞུ་རེད། རྣམ་དཔྱོད་དེ་གཅིག་རྩལ་དུ་བཏོན་ཡ་དེ་འདྲའི་གི་གདེང་ཚོད་ག་རེ་ཡོད། ཅིག་མང་པོ་ཅིག་དགོས་ཀྱི་ཡོད་རེད། མ་གཞི་ང་སེམས་ཤུགས་ཡོད་ང་བྱེད་ཀྱི་ཡིན་ལབ་པ་ཙམ་འགྲིག་གི་མི་འདུག་བྱས་ཙང་སེམས་ཤུགས་ཡོད་ན་སོ་སོ་ད་ཤེས་ཡོན་དང་འཇོན་ཚོད་དཔག་པའི་བྱེད་ས་གི་སྡིངས་ཆ་གཞན་པ་ཡོད་རེད་བ། དེ་བྱེད་དུས་དེ་ཡང་དགོངས་པ་ཅིག་བཞེས་དགོས་འདུག་བསམ་གྱི་འདུག་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། འདིའི་སྒང་ལ་ཡང་ཅིག་དགོངས་པ་བཞེས་ཕྱོགས་ག་འདྲས་ཡིན་ན། བློ་བཟང་དབང་རྒྱལ་ལགས་འདིའི་སྒང་ལ་ཡང་མོས་མཐུན་གནང་གི་ཡོད་ན། འདི་མོས་མཐུན་ཡོད་ཞུ་ཡ་ཡིན། ད་ག་རང་རེད། ནམ་རྒྱུན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཕྱག་ལས་གནད་འགག་ཆེ་ཆེ་སྡིངས་ཆ་རྩ་ཆེ་ཆེ་ལ་ཡ་ཨ་ནི་མི་དྲག་གདམ་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ཉམས་མྱོང་། ཤེས་ཡོན། ལྷག་བསམ། འཇོན་ཐང་། ཨ་ནི་ད་ག་ནང་བཞིན་གྱི་བབ་བརླིང་བརྟན་གསུམ། ད་གང་ཡིན་ཟེར་ན་སྡིངས་ཆ་དེ་ཚོ་དྲངས་ཏེ་ང་རང་ཚོ་བོད་པའི་སྤྱི་ཡོངས་ཀྱི་ད་ཅིག་མིག་དཔེ་ཡོད་པའི་གི་དཔེ་མཚོན་འདྲ་བོ་ཅིག་ཐོག་ནས་ང་རང་ཚོ་སྐུ་ཚབ་བྱས་ཀྱི་མར་ཐོན་ཡོང་གི་ཡོད་རེད་བ། འཐབ་རྩོད་ནང་ལོགས་ལ་འགན་འཁྱེར་གྱི་ཡོད་ནའི་རེད། ཕྱི་ལོགས་ལ་ཡ་ཨ་ནི་ཅིག་འབྲེལ་བ་བྱེད་པའི་སྐབས་ལ་ཡིན་ནའི་རེད། དཔོན་རིགས་ཁག་ལ་འབྲེལ་བ་བྱེད་པའི་སྐབས་ལ་ཡིན་ནའི་རེད། གང་ལྟར་སྤྱི་འཐུས་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་གི་ཉམས་མྱོང་། ཨ་ནི་ཅིག་གི་སྡིངས་ཆ་ཞེ་པོ་རྩ་ཆེན་པོ་དེ་ཚོ་ནང་ལོགས་ལ་ཡང་ང་རང་ཚོ་སྐུ་ཚབ་བྱས་ཀྱི་ཕེབས་ཀྱི་ཡོད་དུས། ཨ་ནི་ཡང་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་མི་སྣ་ཆེ་དྲགས་མཉམ་དུ་ཡང་འབྲེལ་བ་བྱེད་པའི་སྐབས་ལ་ཡང་སྤྱོད་པ་སྤྱོད་ལམ་བཀའ་མོལ་གནང་སྟངས། ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཤེས་དགོས་ཡ། ཨ་ནི་སོ་སོའི་དགོས་དོན་དེ་ཕ་གི་ལ་ཡ་འགྲུབ་ཐུབ་ཡ་ལ་ཡ་ཨ་ནི་གང་ལྟར་ཅིག་ཕ་གི་ལ་ཡ་ད་གང་ལྟར་རྒྱབ་སྐྱོར་ཞུས་པའི་སྐབས་ལ་ཡིན་ནའི་ཨ་ནི་ཅིག་ག་འདྲས་གནང་དགོས་འདུག་རེད་བ། གང་ལྟར་དོན་དག་འགྲུབ་པ་ཅིག་ལ་ཡ་དེ་ཟེར་དུས་ཙམ་པ་ལ་ཡ་དངོས་གནས་ཅིག་གི་སྡིངས་ཆ་རྩ་ཆེན་པོ་ཧང་སང་ཡ་རེད། དེའི་ནང་ལོགས་ལ་ཡ་ཉམས་མྱོང་དེ་ཧང་སང་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོའི་ལོ་རྒྱུས་ཧ་གོ་ཡ་དེ་གལ་ཆེན་པོ་རེད། རྒྱལ་སྤྱིའི་གི་ཆབ་སྲིད་དང་རྒྱལ་སྤྱིའི་ལོ་རྒྱུས་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་ལ་ཡ་ཁ་གཏད་བྱས་ཡོང་དུས་ཙམ་པ་རྒྱ་ནག་གི་གྲ་སྒྲིག་ག་འདྲས་ག་འདྲས་ག་འདྲས་བྱེད་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ང་ཚོས་གདོང་ལེན་ག་འདྲས་ག་འདྲས་ག་འདྲས་གནང་དགོས་འདུག་དེ་ཟེར་དུས་ཙམ་པ་ལ་ཡ། དུས་རྒྱུན་དུ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྔོན་མ་དང་པོ་སྤྱི་འཐུས་འཁོད་པའི་སྐབས་ལ་ཡ། སྤྱི་འཐུས་འཁོད་པའི་སྐབས་ལ་ཡ་ལོ་20་རྩ་གྲངས་ཅིག་གི་ཉམས་མྱོང་ཡོད་དེ། ད་དུང་ཡིན་ནའི་སྡིངས་ཆ་ཁོ་རང་རྩ་ཆེ་ལྡན་ཆེ་དྲགས་བྱས། དམ་བཅའ་ཕུལ་བའི་སྐབས་ལ་ཡིན་ནའི་ཅིག་འཚེར་སྣང་འདྲ་བོ་ཞིག་སླེབས། ཨ་ནི་སྤྱི་འཐུས་ཡིན་ཟེར་བྱས་བྱས་མདུན་ལ་ཡ་འདོན་པའི་སྐབས་ལ་ཡིན་པ་ཡིན་ནའི་སོ་སོའི་བསམ་བློའི་ནང་ལོགས་ལ་ཨ་ཁ་ད་ངས་ཅིག་འཇོན་གི་ཨ་ཡོད་ཟེར་ཡ། དེ་འདྲས་ཀྱི་བློ་འཚབ་ཅིག་ཏན་ཏན་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་སྔར་ལས་ལྷག་གྲ་སྒྲིག་བྱེད་ཡ་ཅིག་སྔར་ལས་ལྷག་སློབ་སྦྱོང་བྱེད་ཡ་ཅིག་འདུག་བ། ཨམ་ཅོག་ཉན་ཡ། རྒན་པ་ཚོ་ནས་ལམ་སྟོན་ཞུ་ཡ། ཨ་ནི་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་འཐབ་རྩོད་བྱེད་མཁན་གྱི་ཨ་ནི་དཔེ་ད་དཔོན་རིགས་ཁག་རེད། འགོ་ཁྲིད་ཁག་གི་ཕྱག་ལས་གནང་སྟངས་ག་འདྲ་ག་འདྲ་ག་འདྲ་འདུག་ཨ་ནི་དེ་སྔ་ག་རེ་ག་རེ་ག་རེ་བསྒྲུབས་ཤག་སྒྲུབ་སྟངས་ག་འདྲ་ག་འདྲ་རེད་ཤག་མ་འོངས་པ་ང་རང་ཚོ་གི་བོད་དོན་བདེན་མཐའ་གསལ་ཡ་ཐོག་ལ་ཡ་ཨ་ནི་ག་འདྲ་བོད་པའི་ཅིག་གི་ལོ་རྒྱུས་རེད། འཐབ་རྩོད་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ཨ་ནི་ག་འདྲ་ག་འདྲ་ག་འདྲ་བྱེད་དགོས་འདུག་དེ་ཟེར་དུས་ཙམ་པ་དངོས་གནས་ཁོ་རང་ཅིག་སྦྱང་ཞེ་པོ་ཅིག་ད་ག་འདྲ་ཅིག་མགོ་ཚོས་པོ་ཅིག་ཧ་གོ་མཁན། ཆབ་སྲིད་ཀྱི་གནད་འགག་མགོ་ཚོས་མཁན། ཨ་ནི་ཅིག་གི་མི་གི་སྤྱོད་པ་ཡིན་པ་ཡིན་ནའི་སྤྱོད་པ་བྱས་པའི་སྐབས་ལ་མ་གི་རྣམ་དཔྱོད་ཚོ་དྲངས་ཏེ་ག་འདྲ་ག་འདྲ་སྟོན་དགོས་འདུག་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡང་མི་སྤུས་དག་རྐྱང་རྐྱང་ཞིག་སླེབས་བསྡད་ཀྱི་ཡོད། དེ་ཚོའི་ནང་ལོགས་ལ་སོ་སོས་ཀྱི་གང་ལྟར་ཅིག་བོད་པ་ཡིན་ཟེར་ཅིག་སྤོབས་པ་བྱེད་ཐུབ་ཡ། ཨ་ནི་ཅིག་ཕ་གི་ལ་ཡ་གང་ལྟར་ད་ཅིག་ཕན་ཐོགས་ཐུབ་ཡ་ག་འདྲ་འདུག་འདི་ཡིན་དུས་ཙམ་པ་སྡིངས་ཆ་ད་ཅིག་སྤྱི་འཐུས་ཡིན་པའི་སྐབས་ལ་ཡ་རྒྱལ་སྤྱིའི་ཚོགས་འདུ་མང་པོ་ཅིག་ལ་བཅར་དགོས་ཆགས་ཀྱི་ཡོད་རེད། སྤྱི་འཐུས་ལྷན་ཁང་ནང་ལ་ཡ་རྒྱུན་ལས་ཞུ་བའི་སྐབས་ལ་ཡིན་པ་ཡིན་ནའི་རྒྱལ་སྤྱི་ནས་དཔེ་ད་ག་བ་ག་ས་ནས་དཔོན་རིགས་ཁག་མཁས་དབང་། སློབ་ཕྲུག་ལས་འགུལ་པ། མང་ཐག་ཆོད་ཅིག་སླེབས་ཀྱི་རེད། ཆབ་སྲིད་པ། དེ་ཚོ་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་ཏན་ཏན་སོ་སོའི་ངོས་ནས་ཡང་ཅིག་གི་རྣམ་དཔྱོད་འདང་གི་མེད་པ་ཡིན་ན། ཤེས་ཚད་འདང་གི་མེད་པ་ཡིན་ན། ལྷག་བསམ་འདང་གི་མེད་པ་ཡིན་ན། ཨ་ནི་ཅིག་ཆབ་སྲིད་ཀྱི་མགོ་ཚོས་ཀྱི་མེད་ན། རྒྱལ་རབས་ལོ་རྒྱུས་མགོ་ཚོས་ཀྱི་མེད་ན་ཏན་ཏན་ཁག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་འཐུས་ནང་ལ་བཞེངས་མཁན་ཚོ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་གྲ་སྒྲིག་བྱེད་ཡ་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་བློ་བཟང་དབང་རྒྱལ་ལགས། ངས་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། སྐབས་སྔ་མ་སྤྱི་འཐུས་ནང་ལ་ཡ་བལྟས་པ་ཡིན་ན། སྤྱི་འཐུས་52%། ད་ཅིག་གསར་པ་ཕེབས་མཁན་52%ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི། མང་ཚོགས་ནང་ལ་ཡ་ད་སྤྱི་འཐུས་གསར་པ་གཞོན་སྐྱེས་སླེབས་སོང་། གསར་པ་མང་པོ་ཞིག་སླེབས་སོང་སྟེ་འགྱུར་བ། གྲོས་ཚོགས་ནང་ལོགས་ལ་ཡ་འགྱུར་བ་འདི་འདྲས་ཅིག་འགྲོ་མ་སོང་ལབ་ནས་ཡང་ཅིག་འདི་འདྲས་འདོད་མཁན་འདི་འདྲས་འདུག་འདིའི་ཐད་ལ་ཡ་ཁྱེད་རང་གི་དགོངས་པ་བཞེས་སྟངས་ག་འདྲས་ཡིན་ན། ད་དེ་ནས་གཞོན་སྐྱེས་མང་པོ་ཡོང་ག་ཞུ་ར་ན་ཕེབས་ཀྱི་འདུག་ལབ་པའི་སྦྱོར་བ། གཞོན་སྐྱེས་མང་པོ་ཕེབས་སོང་ན་ར་བ། གཞོན་སྐྱེས་ཆ་ཚང་དེ་ཆོལ་ཁ་རེ་རེ་ནས་གང་ལྟར་གཞོན་སྐྱེས་10་ཚང་མ་10་10་བྱས་ནས་30་ཆ་ཚང་གཞོན་སྐྱེས་ཕེབས་པར་བྱས་ན་ར་བ། ཞེ་པོ་ཅིག་ག་ཞུ་ར་འགྱུར་བ་ཐེབས་ཀྱི་རེད་ཟེར་ན་ཐེབས་ཀྱི་མ་རེད། ད་དུང་འདི་སྒང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། ཕ་གི་ནང་ལ་ཡང་ཁོ་རང་གི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། ཁོ་རང་གི་ཁྲིམས་སྒྲིག་ཅིག་ཡོད་རེད། དེ་གའི་ཚང་མ་དང་པོ་སྔོན་ལ་ད། སྐབས་གཅིག་ནང་གཉིས་ནང་བཞི་ནས་འགོ་ཚུགས་ནས་འདུག་ཞེས་ཕྱག་ལས་གནང་གི་ཡོད་རེད། མ་གཞི་ཡར་སླེབས་པ་དང་ཚང་མ་ཤེས་པའི་ཐོག་ནས་ཕྱག་ལས་གནང་མཁན་ད་ཧ་ལམ་ཡོད་མ་རེད་ལབ་ནས་ད་དེ་སྐྱག་རྫུན་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཕེབས་དགོས་ཀྱི་རེད། ཡིན་ནའི་གཞོན་སྐྱེས་ཕེབས་པ་ལ་ཕེབས་སྟངས་ཡོད་རེད། འདུག་ཞེས་ག་ཞུ་རེད། ད་ཅིག་གི་སྤུ་གུ་སྐྱེས་པ་ནས་བྱས་ནས་ཡ་ཨ་ནི་འདུག་ཞེས་གསོ་སྐྱོང་ག་འདྲས་གནང་གི་ཡོད་པ་ནང་བཞིན་གོམ་པ་ཅིག་ ག་ཞོར་གོམ་པ་རྒྱབ་སྟངས་འབྱོར་བ་དང་སྐས་འཛེག་དང་མ་སོན་འཛེག་སྟངས་འབྱོར་བ་འདི་ནང་བཞིན་ཡོད་དུས་ཙམ་པ། ཨ་ནི་ལོ་25ལ་ཐོབ་ཐང་འདུག་ང་དེ་ཁ་ས་འདི་བྱེད་ཀྱི་ཡིན་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་འགན་འཁྱེར་མེད་ད་རེད་པ། བྱས་ཙང་ད་དངོས་གནས་རང་གི་ད་དངོས་གནས་ཤེས་ཡོན་དང་ད་གིན་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ཚར་སོང་། ཤེས་ཡོན་དང་ནུས་པ་དང་རྣམ་དཔྱོད་དང་ད་ཁ་ཅིག་ལ་ག་རེ་ཡོད་ཟེར་ན་སྐྱེས་སྟོབས་ཀྱི་ནུས་པ་དེ་ཡོད་རེད། ད་དེ་འདྲའི་དངོས་གནས་ཨ་ནི་གཅིག་གི་ད་སྤྱི་པ་ལ་ཕན་ཐོགས་ཡ་དང་ཞབས་ཕྱི་ཞུ་ཡ་དང་ཨ་ནི་སྤྱི་ཚོགས་སྤྱི་འཐུས་ཀྱི་སྡིངས་ཆ་ནང་ལ་ཕེབས་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་ན་ཨ་ནི་མི་མང་གི་འོས་ཁོ་རང་བཞེངས་པ་ནང་བཞིན་མི་མང་གི་འོས་བླུག་གི་རེད། དེ་ཁོ་རང་ཁ་ཤུགས་རེད། སྒྲིག་གཞི་ནང་ལ་ཡོད་རེད། གོ་སྐབས་དེ་ཡོད་དུས་ཙམ་པ་ཁོ་རང་ལ་ཁོ་རང་གི་བཞེངས་རེད། མི་མང་གིས་གཟིགས་རེད། གོ་སྐབས་དེ་ཁོ་རང་ལ་གོ་སྐབས་ཕུལ་རེད། ད་དེ་འདྲ་ཡིན་ན་ད་ཅིག་རེ་ཟུང་རེ་ཟུང་ད་ཡོང་སྲིད་ཀྱི་རེད་བ། ད་ཡིན་ནའི་ཚང་མ་རྦད་དེ་གཞོན་སྐྱེས་ཕེབས་དགོས་རེད། ཨ་ནི་ཅིག་འགྱུར་བ་ཞེ་པོ་བཏང་གི་རེད་ཟེར་ན་སྤྱིར་བཏང་ད་ང་ཚོས་འགྱུར་བ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བོད་ཀྱི་བདེན་མཐའ་དེ་གསལ་ཐུབ་ཡ་དེ་འགྱུར་བ་ཆེ་ཤོས་དེ་དགོས་ཀྱི་ཡོད་རེད་བ། དེ་ཨ་ནི་གཞོན་སྐྱེས་ཡར་སླེབས་པའི་རྒྱུ་མཚན་གྱིས་ལམ་སང་འགྱུར་བ་འགྲོ་གི་རེད་ཟེར་ན་དེ་ལབ་ཐུབ་ཀྱི་མ་རེད་བ། ཡོང་གི་ཐུབ་ཀྱི་མ་རེད། མ་གཞི་ནས་ག་ཅི་ཟེར་ན་དེ་ང་ཚོ་རྒྱ་ནག་མཉམ་དུ་ཁ་གཏད་བཅག་བསྡད་ཡོད་རེད། ང་ཚོའི་བདེན་མཐའ་དེ་གསལ་ཡ་དེ་རྒྱ་ནག་མཉམ་དུ་ཁ་གཏད་བཅག་ནས་ཁ་ས་ད་དེ་ཕྱག་ལས་གནང་དགོས་ཡོད་དུས་ཙམ་པ་ལ་གཞོན་སྐྱེས་ད་ད་ལྟ་བར་དུ་གཞོན་སྐྱེས་ག་ཚོད་ཡོད་རེད། སྤྱི་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན་མང་པོ་ད་ཡོད་རེད་བ། ཡིན་གཅིག་མིན་གཅིག་སྤྱི་འཐུས་ར་བ་དེ་ནང་ལ་ཕེབས་བྱས་ཨ་ནི་ག་ཞུ་དགོས་རེད། ཕྱག་ལས་གནང་ན་ཨ་ནི་ཅིག་གི་དོན་དག་ཆེ་བ་སྒྲུབ་ཡ་དང་ཕྱི་ལོགས་གནང་ན་དོན་དག་ཆུང་བ་སྒྲུབ་ཡ་གནས་སྟངས་དེ་མ་རེད་པ། སོ་སོར་ནུས་པ་དང་འཇོན་ཐང་དང་ཤེས་ཡོན་སེམས་ཤུགས་ལྷག་བསམ་ག་རེ་ཡོད་ན་ཚང་མ་ཕར་སྤུངས་ཐུབ་ན་ཁོ་སྤུངས་ས་ག་བ་ཡིན་ན་སྤུངས་ཆོག་རེད་པ། དེ་རེད། བྱས་ཙང་ད་དེ་ཆ་ཚང་གཞོན་སྐྱེས་སླེབས་དགོས་འདུག་ཟེར་ན་རེད་པ། དེ་ང་དགོས་ཀྱི་མི་འདུག་ག་ཅི་ཟེར་ན་ང་ཚོ་འདུག་བཤད་འདུག་ལྟ་དུས་དུས་ཙམ་པ་ལ་ཕ་གི་ནང་ལ་བྱེད་སྟངས་བྱེད་ལུགས་མང་པོ་ཡོད་རེད། འགྲོ་སྟངས་འགྲོ་ལུགས་མང་པོ་ཡོད་རེད། དེ་གའི་ཚང་མ་ཨ་ནི་ཐེངས་གཅིག་ཡར་ཕེབས་གཉིས་ཕེབས་གསུམ་ཕེབས་བྱས་ནས་གང་ལྟར་ད་སྐབས་རེ་རེ་ཞུ་དགོས། ད་སྐབས་གཅིག་ལ་ལོ་5རེད་པ། དེ་ནས་ལོ་5ནང་ལ་ཉམས་མྱོང་ཅིག་བསགས་འདུག་བཤད། འདི་ཡང་ཉམས་མྱོང་བསགས་ཟེར་དུས་ཙམ་པ་ལ་དུས་རྒྱུན་ནས་དོ་སྣང་བྱེད་ཀྱི་མེད་ན་རེད་པ། ག་ཞུ་རེད། སྤྱི་འཐུས་ནང་ལ་ཡོད་ནའི་ཞུ་ཞུ་ཅིག་གང་ལྟར་འདི་གནང་ཐུབ་ཡ་ཡོད་མ་རེད། སྤྱི་འཐུས་ནང་ལ་མ་ཕེབས་ན་ཡིན་རེད་པ། ནམ་རྒྱུན་ནང་དོ་སྣང་བྱེད་བསྡད་ཀྱི་ཡོད་ན་སྤྱི་འཐུས་ནང་ལ་མ་ཕེབས་ནའི་དེ་ཨོ་ད་རིང་ཁོང་ཚོ་འདི་ནོར་འཁྲུལ་འདི་བྱས་སོང་། ཁོང་ཚོ་བྱེད་སྟངས་འདི་བྱས་སོང་། འདི་ནོར་སོང་། འདི་ཏག་ཏག་བསྡད་མ་སོང་ལབ་དེ་གསུང་ཡ་ཡོད་རེད། བྱས་ཙང་དུས་རྒྱུན་ནས་འདི་དོ་སྣང་བྱེད་མཁན་ཡོད་ན་འདི་ཡོད་རེད། འདི་འགན་འཁྱེར་གྱི་ཡོད་པ་རྟགས་སྟོན་གྱི་ཡོད་རེད་པ། བྱས་ཙང་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ངས་འདུག་བྱས་བསམ་བསྡད་ཀྱི་ཡོད་དུས་རྒྱུན་ནས། སྤྱི་འཐུས་བློ་བཟང་ཡེ་ཤེས་ལགས། ངས་ད་ལྟ་དྲི་བ་དེ་གཅིག་མཚུངས་ཅིག་ང་རང་ཐུང་ཐུང་ཅིག་ལན་ཐུང་ཐུང་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་མང་ཚོགས་ནང་ལོགས་ནས་སྤྱི་འཐུས་གསར་བ་ཕེབས། སྐབས་སྔ་མའི་ནང་ལ་སྤྱི་འཐུས་གསར་བ་མང་པོ་ཅིག་ཕེབས་སོང་སྟེ། ཨ་ནི་ཡང་ཅིག་གྲོས་ཚོགས་ནང་ལོགས་ཡ་འགྱུར་བ་དེ་འདྲས་ཅིག་ཡོང་ཐུབ་མ་སོང་ཟེར་ལབ་ནས་དེ་འདྲས་འདོད་མཁན་འདི་ལ་ཡ་ཨ་ནི་གཟིགས་ཚུལ་ག་འདྲས་ཡོད་ཟེར་ལབ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ལགས་ལགས། རེད། ད་འདི་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ད་དང་པོ་འདིའི་སྔོན་ལ་ཡང་ངས་འདི་ཞུ་ན་བསམ་སོང་། ད་ལྟ་ཁ་སང་ང་རང་ད་མ་འོངས་པ་ཨ་ནི་ཡ་ཅིག་ཡང་བསྐྱར་ད་སྤྱི་འཐུས་ལ་ཡ་འདི་བྱེད་ཀྱི་མེད་ཟེར་བྱས་ཀྱི་འོས་བསྡུ་ནང་ཆ་ཤས་ལེན་གྱི་མེད་ཟེར་དུས་ཙམ་པ་ལ་ཡང་ཅིག་གཞོན་སྐྱེས་ཐོག་ཚོ་ལ་གོ་སྐབས་ཕུལ་གྱི་ཡོད་ཟེར་བྱས་བྱས་དེ་འདྲའི་ཅིག་ཞོར་ལ་ཡ་རྒྱུ་མཚན་ཅིག་འདི་བཏང་བ་ཡིན། ཡིན་པས་ནས་ད་ལྟ་གོང་དུ་བློ་བཟང་དབང་རྒྱལ་ལགས་གསུངས་པ་ནང་བཞིན་100%རེད། གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་རྐྱང་རྐྱང་ཕེབས་པས་ནི་ཏན་ཏན་འགྲིག་ཡ་ཡོད་མ་རེད། ཡོང་གི་འདུག་ཡོང་ཡ་མི་འདུག་སོ་སོ་ཡིན་པས་ནས་གཞོན་སྐྱེས་བྱས་བྱས་ཡ་ད་ལོ་10གི་སྔོན་ལ་ཡ་འཛུལ་ཞུགས་བྱས་པའི་སྐབས་ལ་བཅའ་ཁྲིམས་ཀྱི་འགྲོ་སྟངས་རེད། གཞུང་གི་འགྲོ་སྟངས་རེད། གཞུང་གི་སྔོན་རྩིས་འགྲོ་སྟངས་རེད། མང་པོ་ཅིག་ད་མཁྱེན་དགོས་རེད་བ། འདི་མེད་ཡོང་དུས་ཙམ་སོ་སོ་ནམ་རྒྱུན་ནས་ད་དུ་བ་ཅིག་གི་ཚོང་དང་རྩིས་དང་འདི་ཚོ་ལ་ཡང་ཤུགས་ཆེན་པོ་འབྲེལ་བ་མེད་ཡོང་དུས་སྟངས་འཛིན་བྱེད་ཡ་ལ་ཏན་ཏན་དཀའ་ངལ་འདུག་དེ་ཡིན་དུས་ཙམ་པ་ལ་ཡ་གང་ལྟར་ད་གཞོན་སྐྱེས་ཁག་ཅིག་ད་རིམ་པས་རིམ་པས་ང་རང་ཚོ་སྐབས་ལ་ཡིན་པས་ནས་བརྒྱ་ཆ་ཕལ་ཆེར་40་45་50ཅིག་འགྱུར་བ་འགྲོ་རེད། དེའི་སྐབས་ལ་ཡ། ཡིན་པས་ནས་རྒན་པ་ཁག་ཅིག་བཞུགས་གནང་རེད། ང་རང་ངོས་ནས་ཡིན་པས་ནས་རྒན་པ་ཁག་ཅིག་ཏན་ཏན་བཞུགས་འདུག་བསམ་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད། བཅའ་ཁྲིམས་མཁྱེན་རྒྱ་ཡག་པོ་ཡོད་མཁན། ཨ་ནི་དུ་བ་ལ་ཡ་ཅིག་བཅའ་ཁྲིམས་འགལ་བའི་བཀའ་མོལ་དང་ཨ་ནི་དུ་བ་ཅིག་ཛ་དྲག་དེ་འདྲ་ཆགས་ཡོང་དུས་ཨ་ནི་འདི་སྲུང་སྐྱོབ་བྱས་བྱས་ཏེ་ཡང་ཡང་བཀའ་མོལ་གནང་ཐུབ་མཁན། གོ་ཐུབ་མཁན། རྟོགས་ཐུབ་མཁན། འདི་ཏན་ཏན་དགོས་འདུག་ད་ལྟ་ཁ་ཤས་ཅིག་ད་ལྟ་ང་རང་ཚོ་ར་བ་ནང་ལོགས་ལ་ཡོད་རེད། དེ་ཚོ་ང་ཚོ་སོ་སོ་ངོས་ནས་ནི་གུས་ཞབས་བྱེད་ཀྱི་ཡོད། ཁོ་རང་ཚོ་ལ་མུ་མཐུད་ནས་ཕྱག་ལས་གནང་ཡ་གལ་ཆེན་པོ་འདུག་ཞུས་བསྡད་ཀྱི་ཡོད། སོང་ཙང་རྒན་པ་ཁག་ཅིག་བཞུགས་དགོས་ཡ་དང་ཨ་ནི་རིམ་པས་རིམ་པས་རིམ་པས་ཨ་ནི་ཡ་ཅིག་འགན་འཁྱེར་ཡ་འགྲོ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ཡིན་པས་ནི་གཞོན་པ་ཁག་ཅིག་ཕལ་ཆེར་ཨ་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ཟེར་བྱས་འདི་རེ་བ་དེ། ད་ཅིག་གི་འགྱུར་བ་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་འགྱུར་བ་བཏང་ཡ་བཀའ་མོལ་གནང་གི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ་ཡ་དེང་དུས་ཀྱི་ཨ་ནི་རྒྱལ་ཁབ་ཁག་གི་དམངས་གཙོའི་འགྲོ་ལུགས་དང་མཐུན་པ་ཅིག་བཟོ་དགོས་འདུག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་ད་ལྟ་སྒྲོམ་གཞི་དམངས་གཙོའི་སྒྲོམ་གཞི་འདི་མ་འོངས་པ་ཨ་ནི་བོད་རང་བཙན་ཐོབ་པའི་སྐབས་ཡིན་ནའི་རེད། བོད་ལ་ཕར་ལོག་རྒྱུ་བྱུང་བའི་དུས་ཚོད་ཅིག་ལ་ཡ་ང་རང་ཚོ་དམངས་གཙོ་གི་ཨ་ནི་འགྲོ་ལུགས་འགྲོ་སྟངས་ཅིག་འཛུགས་སྐྲུན་བྱེད་ཀྱི་བྱས་བྱས་བསམ་བློ་འདི་འཁྱེར་བའི་ཐོག་ནས་རེད་བ། ཡིན་མིན་ནི་དེའི་སྔོན་ལ་ཡང་བསམ་བློ་གཞན་པ་ཞིག་འགན་ག་རེ་ཡོད་རེད་ཞུས་པ་ཡིན་ན། འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དེ་གལ་ཆེ་ཤོས། ཆབ་སྲིད་ཀྱི་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དེ་ད་གལ་ཆེན་པོ་ཞིག་ཡིན་དུས་ཙམ་པ་ལ་ཡ་འཛམ་གླིང་སྤྱི་ཡོངས་ལ་ཡ་ཆབ་སྲིད་ཀྱི་འཐབ་རྩོད་འགྲོ་བའི་སྐབས་ལ་ཡ་དམངས་གཙོ་མཉམ་མཉམ་དུ་འགྲོ་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་འཛམ་གླིང་སྤྱི་དང་མ་འདྲ་བའི་གི་ཨ་ནི་ད་སྒྲོམ་གཞི་ཅིག་ང་ཚོ་ད་ལྟ་གནས་བསྡད་ཡོད་རེད་བ། ཁ་ཤས་ཀྱིས་དམངས་གཙོ་ཁ་ལ་འཁྱེར་བའི་ཐོག་ནས་ད་དམངས་གཙོ་དེ་གལ་ཆེ་ཤོས་རེད་ཤག་བྱས་བྱས་ འདི་བཤད་ཡོང་དུས་ཙམ་པ་ལ་ཡ་སྐབས་སྐབས་ཨ་ནི་གཅིག་འདུལ་བ་རྩ་ཁྲིམས་འགལ་འགྲོ་མཁན་འདྲ་བོ། འཐབ་རྩོད་ལ་ཡ་གནོད་བསྡད་མཁན་འདྲ་བོ། གཅིག་སྒྲིལ་ལ་གནོད་བསྡད་མཁན་དེ་ནི་ཡང་ཡང་སེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དམངས་གཙོ་འདི་གི་ཨ་ནི་འགྲོ་བསྡད་པའི་གལ་ཆེན་པོ་རྩ་ཆེན་པོ་འཐབ་རྩོད་འདི་ལ་ཡ་གནོད་ཡག་འདི་འདྲ་ཡོང་གི་འདུག་རེད་བ། དམངས་གཙོ་གལ་ཆེ་ཡ་བརྩིས་བསྡད་མཁན་དེ་འདྲས། དེ་ཡིན་དུས་ཙམ་པ་ལ་ཡ་ད་ཡང་དམངས་གཙོ་འདི་གལ་ཆེན་པོ་མ་བརྩི་བརྩི་རྒྱུ་ཡོད་མ་རེད་བྱས་པས་ན། འཛམ་གླིང་འདི་ན་གནས་བསྡད་ཡོད་རེད། འཛམ་གླིང་ཡོངས་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་བཏང་སྙོམས་ཀྱི་ཐོག་ནས་ཡ་བབ་བརླིང་བརྟན་གསུམ་གྱི་ཐོག་ནས་གནས་སྐབས་གནས་སྐབས་ལ་ཡ་ག་རེ་དགོས་མཁོ་ཆེ་ཡ་འདུག་ཨ་ནི་བསྟུན་ཤེས་ག་འདྲས་བྱེད་དགོས་འདུག་རེད་བ། སྐུམ་ག་རེ་བྱེད་དགོས་འདུག་བློས་ག་རེ་བྱེད་དགོས་འདུག་ཅེས་བྱས་འདིའི་ཐོག་ལ་ཡང་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་གྲོས་ཚོགས་ནང་ལོགས་ལ་ཡང་གཞོན་སྐྱེས་ཁག་གཅིག་གྲགས་གཅིག་གི་ཐོག་ནས་ཨ་ནི་རུབ་རྒྱབ་བྱས་ཡ་གཅིག་དཔུང་འདྲ་བོ་ཞིག་བསྒྲིགས་བྱས་ཨ་ནི་འགྱུར་བ་ཆེན་པོ་ཞིག་བཏང་གི་ལབ་ཡིན་ན་དེ་འདྲའི་གི་ལམ་ལུགས་སྲོལ་དེ་ཡང་མི་འདུག་བ། གང་ཡིན་ཟེར་ན་བཅའ་ཁྲིམས་བསྐྱར་བཅོས་བྱས་པ་ལ་ཡང་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་གང་ལྟར་གང་ཟག་གཅིག་ཡར་གླེང་དགོས་རེད། ཡང་མིན་ན་གྲོས་ཚོགས་རང་གི་རྒྱུན་ལས་ཀྱི་ཐོག་ནས་ཡིན་ནའི་རེད། ཡང་ཚོགས་གཞོན་ཐོག་ནས་རེད། ཡང་མིན་ན་བཀའ་ཤག་གི་ཐོག་ནས་ཡང་ཅིག་ད་ཅིག་གི་གྲོས་ཆོད་ཅིག་ཡར་བཏང་དགོས་རེད་བ། གྲོས་གཞི་ཅིག་འདི་ལ་ཡང་ཨ་ནི་མང་མོས་ཐོག་ནས་འགྲོ་བསྡད་ཡོད་རེད། དེ་ཡིན་དུས་མང་མོས་ནང་ལོགས་ལ་ཡང་ད་ག་འདྲ་ད་གཞོན་སྐྱེས་ཁག་ཅིག་ཕེབས་ཡོད་ན་དེ་དེ་བཞིན་གྱི་ཐག་གཅོད་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པས་ན། དེ་དེ་བཞིན་གྱི་ཡང་ཐག་གཅོད་དེ་མང་ཆེ་ང་རང་ཚོ་ཐག་གཅོད་ག་རེ་བྱས་ན་མ་བྱས་ན། མཐའ་མ་དེ་ལ་ཡང་འཛམ་གླིང་འདི་ན་གནས་དགོས་ཡོད་དུས་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་དཔེ་དེ་ཅིག་རོགས་སྐྱོར་ལ་གནས་དགོས་ཡོད་དུས་གཞན་དབང་སྟབས་བསྟུན་ཡོད་དུས་ཙམ་པ་ཨ་ནི་དེ་དེ་བཞིན་གྱི་ཡང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ནང་ལ་ཡང་ང་ཚོའི་གི་ལངས་ཕྱོགས་ཟིན་པ་དེ་ང་ཚོའི་གི་སྲིད་བྱུས་ཟིན་པ་དེ་ཡང་འགྲོ་ཐུབ་ཀྱི་རེད་མ་རེད། འདི་གི་ཡང་མདུན་སྐྱོད་ཡོང་གི་འདུག་འདི་གི་ཡང་ང་རང་ཚོ་ལ་ཡང་མགོ་རྒྱབ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ལ་བལྟས་འོང་དུས་ད་ལྟ་གང་ཟག་ཁག་ཅིག་ཕེབས་ནས་ཨ་ནི་ང་ཚོ་འདྲོག་དགོས་ཡ་དང་ཡང་ཞེད་དགོས་ཡ་དང་འོ་ད་ཚབས་ཆེན་པོ་ཅིག་ཡོང་མ་ཡོང་ཟེར་དེ་འདྲའི་ག་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མཐའ་མ་མཐའ་མ་འདི་ལ་ཡང་བོད་པ་གཅིག་ཡིན་དུས་ཅིག་ཡག་ག་ཅིག་དང་ཕན་ཐོགས་ཡ་ཅིག་རྐྱང་རྐྱང་ཅིག་གཞི་རྒྱ་ཆེ་བའི་བསམ་བློ་ཅིག་རྒྱ་ཆེ་བའི་བསམ་བློ་ཅིག་ཏན་ཏན་བཏང་གི་ཡོད་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་ཕེབས་པའི་དབང་དུ་བཏང་བ་ཡིན་ནའི་ཡར་མར་བསྟུན་ཤེས་བྱས་པའི་ཐོག་ནས་ཡང་མཐོང་རྒྱ་ཅིག་གི་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཅིག་གི་བཀའ་མོལ་གནང་ཡིན་ན་རེད། ཨ་ནི་འདུལ་བ་གྲོས་ཆོད་གྲོས་འཆར་བཏོན་ཡིན་ན་རེད། དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། རྣམ་པ་གཉིས་ནས་ད་ལྟ་གོང་གི་ད་བཀའ་མོལ་སྔ་རྗེས་ནང་ལ་ཡ་མང་གཙོ་དང་ཁྲིམས་སྒྲིག་གཞི་དང་འབྲེལ་བའི་སྒང་ལ་མང་པོ་ཅིག་བཀའ་མོལ་སླེབས་སོང་། འདི་དང་འཕྲོས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱི་འཐུས་དང་འབྲེལ་ཡོད་གཅིག་དེ་ཨ་ནི་དང་བླངས་སྤྱི་འཐུས་འདི་ད་ཅིག་གི་འོས་གཞི་ལ་ཡ་ཞུགས་ཡ་འདི་སྒང་ལ་ཡ་ཁྲིམས་སྒྲིག་བསྐྱར་བཅོས་མང་པོ་ཅིག་ཕྱིན་པ་རེད། ད་ད་ལྟ་ད་དུང་ཡིན་ནའི་གི་དང་བླངས་ཅིག་གི་ས་མིག་འདི་བརྒྱུད་ལམ་འདི་ད་དུང་ཡིན་ནའི་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དང་བླངས་གཅིག་གི་ས་མིག་འདིའི་ཐོག་ལ་ཡང་རྣམ་པ་གཉིས་ཀྱི་དགོངས་པ་བཞེས་སྟངས་འདི་ག་འདྲས་ཡིན་ན། ལྷག་པར་དུ་ད་འདི་མི་མང་གིས་འོས་འདེམས་བྱས་པ་འདི་ལ་ཡང་ཅིག་ཁྱད་པར་འདྲ་གཟིགས་ཀྱི་ཡོད་ན་འདིའི་སྒང་ལ་ཡང་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། འདི་དང་བླངས་ལ་ངས་ཁྱོན་མགོ་ཚོས་མི་འདུག་ག་ཅི་ཡིན་ཟེར་ན་ད་ལྟ་བཞེངས་མཁན་ཚང་མ་དང་བླངས་བྱས་ནས་འདི་བཞེངས་དགོས་པ་རེད་མ་གཞི་འདི་ད་འདི་མི་འདི་ལ་ཁ་ཤུགས་རེད། ཁ་ཤུགས་རེད། ད་ཅིག་གི་བཙན་དབང་ཡིན་ནའི་རེད། གང་ལྟར་ཅིག་གི་ཡ་ཁ་ཤུགས་རེད། ཁྱེད་རང་ལངས་དགོས་ཀྱི་རེད་ཅེས་སུ་གང་ཅིག་འདི་ལབ་ཀྱི་ཡོད་མ་རེད། ད་སོ་སོ་བསམ་བློ་བཏང་བྱས་རང་མོས་ཐོག་ནས་དང་བླངས་ཐོག་ནས་བཞེངས་ཀྱི་ཡོད་རེད་བ། བྱས་ཙང་འདི་ཡང་ཚང་མ་ཚར་ཟེར་བ་ཅིག་ལ་ཡང་གཞུག་མ་ང་དང་བླངས་ཕྱིན་ལ་ངེད་ལ་འདི་ངས་ཁྱོན་ནས་འབྲེལ་བ་མི་འདུག་འདི་ད་ལྟ་འོས་བསྡུ་འགན་འཛིན་གྱི་ཐོག་ནས་འོས་བསྡུ་འགན་འཛིན་དབང་ཚད་ཀྱི་ཐོག་ནས་འདི་མེད་པ་བཟོ་དགོས་འདུག་འདི་ག་ཞུ་ད་ལྟ་ཚང་མ་ཡི་དང་བླངས་ཕྱིན་དོན་དེ་ཡོད་རེད་བ། ད་འདི་ངས་མགོ་སྐོར་ཚུད་མི་འདུག་འདི་དགོངས་པ་བཞེས་ཡ་ཞིག་རེད་ཤག་ད་འདི་འོས་བསྡུ་འགན་འཛིན་གྱི་དབང་ཚད་ཀྱི་ཐོག་ནས་འདི་མེད་པ་བཟོ་རོགས་གནང་ངས་འདུག་སེ་བྱས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། སྤྱི་འཐུས་བློ་བཟང་ཡེ་ཤེས་ལགས། ལགས་ལགས། ད་ལྟ་བློ་བཟང་ཡེ་ཤེས་ལགས་གསུངས་པ་ད་ག་རང་ངས་ད་ག་རང་བསམ་བློ་འཁོར་གྱི་འདུག་གང་ཡིན་ཟེར་ན་ད་ལྟ་ཅིག་གི་སྤྱི་འཐུས་བཞེངས་མཁན་ཚང་མ་དང་བླངས་རང་ཐོག་ནས་བཞེངས་གནང་གི་ཡོད་རེད་བ། སུ་གང་གིས་ཨུ་ཚུགས་བརྒྱབ་བྱས་བཙན་དབང་བཙན་པོ་དབང་ཡོད་ཐོག་ནས་ཏན་ཏན་བཞེངས་ཀྱི་ཡོད་མ་རེད། ཨ་ནི་ང་རང་ལངས་ཡ་འདོད་པ་མེད། གཞན་པ་ཨུ་ཚུགས་བརྒྱབ་སོང་ཟེར་ཡ་གི་འགྲོ་སྟངས་འགྲོ་ལུགས་ཅིག་ད་བཟང་སྤྱོད་ཐོག་ནས་ཡིན་ཏེ་ཡིན་གྱི་རེད། དེ་ནི་སུ་འདྲ་ཅིག་ཡིན་མིན་ང་རང་འདྲ་པོ་ཅིག་ཡིན་པས་ནི། ཨ་ནི་ད་མི་ལབ་གི་འདུག་ད་ང་ལངས་དགོས་འདུག་ཟེར་བྱས་མཐའ་མ་མཐའ་མ་དེ་ང་རང་རང་གི་ཐག་གཅོད་ཅིག་ཡང་ལངས་བཞག་པ་ཅིག་རེད། ད་ཁྱབ་བསྒྲགས་བྱེད་ཀྱི་ཡོད་ནའི་མེད་ནའི་གང་ལྟར་ཡར་མར་ཅིག་ང་ལ་བླུག་དགོས་ད་ཟེར་ལབ་ཀྱི་ཡོད་ནའི་མེད་ནའི་གང་ལྟར་མཐའ་མ་དེ་ལ་ཡ་ཨ་ནི་མིང་ཅིག་ཕ་གིར་བཞག་ཡོང་དུས་སོ་སོ་རང་གི་འདོད་པ་ཐོག་ནས་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དང་བླངས་ཀྱི་གོ་སྐབས་ཅིག་ད་ཡོད་རེད་བ། དེ་ཡོད་ཡོང་དུས་ཙམ་པ་ལ་ཡང་བསྐྱར་དང་བླངས་བྱས་བྱས་ཡང་གོ་སྐབས་གསར་པ་ཅིག་སྤྲད་ཡོང་དུས་ཁོ་ལ་དམིགས་བསལ་ཞེ་པོ་ཆགས་འགྲོ་གི་འདུག་བ། ད་གལ་སྲིད་འདི་དང་བླངས་བཞག་མཁན་འདི་ལ་ཡ་ཆ་རྐྱེན་འདི་འདྲ་འདི་འདྲ་འདི་འདྲ་ཅིག་ཚང་དགོས་ཡོད་ཟེར་དམིགས་བསལ་གང་ཡིན་ཟེར་ན། ཅིག་འཇོན་ཐང་དང་ནུས་པ་ཞེ་པོ་ཡོད་དེ་ངས་ཁག་ཅིག་ལྷག་བསྡད་ཡོད་དུས་ཙམ་པ་འདི་ཚོའི་ཆེད་དུ་ཡང་དང་བླངས་གོ་སྐབས་ཅིག་གནང་གི་ཡོད་པ་ཡིན་ན་ཡང་ཁོ་འགྲོ་སྟངས་གཅིག་རེད་བ། འདི་ཚོའི་ཐོག་ལ་ཡང་ཨ་ནི་ལོ་ད་ག་ད་ག་ཅིག་ཡང་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་མྱོང་མཁན་ཨ་ནི་མང་ཚོགས་ངོས་ནས་ཡིན་ནའི་དེ་འདྲ་དེ་འདྲ་དེ་འདྲ་ཅིག་གི་ཁོ་རང་གི་ཞབས་ཕྱི་འདིའི་ཐོག་ནས་ཁེ་ཕན་ཡོད་མཁན་དེ་འདྲ་བྱས་ཅིག་ཡང་ཆ་རྐྱེན་དམིགས་བསལ་ཞེ་པོ་ཅིག་ཚད་མཐོ་པོ་ཅིག་བཞག་གི་ཡོད་པ་ཡིན་ན་ཨ་ནི་ཡང་ཅིག་འཇོན་ཐང་ལྷག་བསམ་ཞེ་པོ་ཡོད་དེ་ངས་མི་ཅིག་ལ་ཡང་ཨ་ནི་ཅིག་མང་ཚོགས་རྒྱབ་སྐྱོར་ཤུགས་ཆེན་པོ་མ་རག་པའི་རྒྱུ་མཚན་ཐོག་ནས་ཡིན་ནའི་རེད། ཨ་ནི་འོས་ཤོག་སྐབས་ལ་ཡ་འོས་བསྡུའི་སྐབས་ལ་ཡ་ཁྱབ་བསྒྲགས་དང་དེ་ཚོ་ཉུང་དྲགས་པའི་རྐྱེན་གྱིས་ཡིན་ན་རེད། ཡང་ཅིག་དཔལ་འབྱོར་གནས་སྟངས་ཀྱི་མཐུན་རྐྱེན་མ་འདང་བའི་རྐྱེན་གྱིས་མར་སྙོབ་ཐུབ་ཀྱི་མེད་པའི་དབང་དུ་ཐོག་ནས་ཡིན་ན་རེད། དེ་འདྲའི་གི་གང་ཟག་ཁག་ཅིག་ལ་ཡ་ཡང་དམིགས་བསལ་བྱས་བྱས་དང་བླངས་གོ་སྐབས་ཅིག་ཕུལ་གྱི་ཡོད་པ་ཡིན་ན། དེ་དེ་བཞིན་གྱི་ཡང་ཆ་རྐྱེན་ཚད་མཐོ་བ་ཅིག་ ཏན་ཏན་བཞག་དགོས་རེད་བསམ་གྱི་འདུག་དེ་འདྲས་ཅིག་བཞག་གི་ཡོད་པ་ཡིན་ན་ཁོ་ཡང་ཏན་ཏན་དང་བླངས་དེ་ལས་མ་འདྲ་བ་ཅིག་ཆགས་འགྲོ་གི་རེད་བ། ད་ལྟའི་དང་བླངས་འདི་གོ་སྐབས་ཡོད་པ་ཡོད་དེ་ངས་ཅིག་ཨ་ནི་གང་ལྟར་ཡང་དངུལ་ཁག་ཅིག་ཕུལ་བྱས་ཨ་ནི་ཕ་གི་ནས་མིང་གཞུང་ལེན་དུས། དེ་ཡང་ཅིག་གི་ཁྱད་མཚར་འདྲ་ཞིག་ཆགས་འགྲོ་འདུག་དེའི་ཐོག་ལ་ཏན་ཏན་ང་མོས་མཐུན་མེད་ཞུ་ཡ་ཡིན། བློ་བཟང་དབང་རྒྱལ་ལགས་གསུངས་པ་ནང་བཞིན་དེ་མེད་པ་བཟོ་ཡ་དེ་གལ་ཆེན་པོ་རེད་ཤག་ལགས། བློ་བཟང་དབང་རྒྱལ་ལགས། ད་ལྟ་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ཀྱིས་བཀའ་མོལ་གནད་འགག་ཅིག་གསུངས་སོང་། ཆ་རྐྱེན་དེ་ཚད་མཐོ་པོ་ཅིག་བཞག་དགོས་ཡ་དེ་ལགས། འདིའི་སྒང་ལ་ཡ་ཨ་ནི་ཅིག་ག་རེ་མོས་མཐུན་ཡོད་ན། འདི་ག་འདྲས་གཟིགས་ཡོད་ན། ང་ནི་ཆ་རྐྱེན་དང་ག་རེ་བཏོན་ནས་དེ་འབྲེལ་བ་ག་མི་འདུག་རེད་བ། ག་རེ་བྱས་ཟེར་ན། ད་ལྟ་བཞེངས་མཁན་ཚང་མ་དང་བླངས་ཀྱི་ཐོག་ནས་རེད། ད་གལ་སྲིད་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་གི་མི་ད་འཇོན་ཐང་དང་རྣམ་དཔྱོད་དང་ཤེས་ཡོན་ལྡན་པ་དང་གཅིག་གི་མཐོང་རྒྱ་ཐོས་རྒྱ་ཡོད་མཁན་དང་ལྷག་བསམ་གྱིས་ཕྱུག་པ་དེ་གཅིག་ཡོད་ན་རེད་བ། མི་མང་གི་མི་དེ་ཡར་བསྐོ་དགོས་འདུག་བསམ་ན་མི་མང་རང་གིས་བླུག་ཡོང་གི་རེད་འོས་ཤོག་དེ་གཞན་དགོས་མ་རེད། དེ་མི་མང་གིས་བླུག་ནས་དེ་འགྲིག་གི་ཡོད་རེད། ད་གཞུག་མ་ཡང་ཁོ་རང་ཡང་དེ་ན་ཞུགས་མ་ཞུགས་ལ་དེ་ཁོ་རང་གི་དེ་ད་སྒེར་གྱི་འདོད་པ་རེད་བ་ལ། དེ་མ་གཞི་གཞན་པ་དེ་དང་བླངས་ལ་ཡ་དེ་ངས་ནི་མགོ་འཁོར་ཚུགས་མི་འདུག་ད་ད་ལྟ་བཞེངས་མཁན་ཚང་མ་དང་བླངས་མིན་པ་ནང་བཞིན་ད་ག་རེ་གསུང་དགོས་རེད། མགོ་འཁོར་ཚུགས་མི་འདུག་དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་ད་གང་ལྟར་ད་རེས་ཁྲིམས་སྒྲིག་གི་ཐོག་ནས་ཡོད་ཀྱི་མ་རེད། དེ་ཡིན་ནའི་ད་དེ་འོས་བསྡུ་འགན་འཛིན་ལ་སྐུ་དབང་ཡོད་རེད། ཨ་ནི་དེ་སྐུ་དབང་བེད་སྤྱོད་བཏང་བྱས་ཨ་ནི་ད་རེས་འདི་མེད་པ་བཟོ་རོགས་གནང་། ཨ་ནི་གཞུག་མ་ནས་འདི་རིགས་དེ་ཁྱོན་ནས་རང་རྦད་ཁོ་རང་ད་ཅིག་གི་ཁྲིམས་འགྱུར་བ་བཏང་དགོས་ནའི་རེད། གང་ལྟར་འདི་འགྱུར་བ་བཏང་ནས་དེ་དགོས་ཡ་མི་འདུག་འདི་ཞུ་འདོད་བྱུང་། ལགས་ལགས་སོ། ད་རིང་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་རྣམ་པ་གཉིས་ནས་ད་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་བཞེངས་གནང་མཁན་འོས་མི་མང་པོ་ཅིག་ཡོད་པ་འདིའི་ཐོག་ལ་ཡ་ཅིག་གི་འགྱུར་བ་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་གཟིགས་ཚུལ་ག་འདྲས་ཡོད་མེད་དགོངས་ཚུལ་ལྷུག་པོ་གསུངས་པ་འདི་ལ་ངས་ཨ་རི་རླུང་འཕྲིན་ཁང་གི་ཚབ་ཞུས་ནས་རྣམ་པ་གཉིས་ཀ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།